ཨ་མའི་དུས་ཆེན་བཀྲ་ཤིས་བདེ་ལེགས། ཨ་མ་ག་རེ་བྱེད་ཡིན་པས། ཨ་མའི་དུས་ཆེན་རེད་པ། ངས་ཨ་མ་ལ་སྐར་མ་ཞིག་བྲིས། ཨ་མ་དུས་ཆེན་ཟིན་སོང་ང་། ངས་ཨ་མ་ལ་ཕྱག་རྟགས་ཤིག་བྲིས་ཡོད། ཕྱག་རྟགས་ཅིག་བྲིས་ཡོད། ཡིན་ན་ཨ་མ་ཚེ་རིང་ལོ་བརྒྱ་ཟེར་བཏགས་ཆོག་ར། དེ་ཚོ་ཆ་ཚང་ལ་ང་ཚོའི་མེ་ཏོག་གི་འདི་མི་འདུག་ཨ། ཧྭ་པན་ཟེར་མི་འདུག་འདི་ཞིབ་ཞིབ་བཟོས་བྱས་ལག་པས་རེ་རེ་ཀ་ནས་ཡང་ག་ཞིག་ཉོ་ད། ཨ་ལེ་འོ་དེ་ཤ་མེ་ཏོག་ཡག་པོ་ཞིག་འདུག་དེ། ཏག་ཏག་ཨ་མའི་དུས་ཆེན་ཟིན་འགྲོ་ར། ཨ་ནི་ངས་ལག་པས་གྲུ་ཤོག་གུ་ར་ཨ་བ་ད། ཨ་མ་ཚེ་རིང་ལོ་བརྒྱ་ཟེར། ཨ་མའི་དུས་ཆེན་བཀྲ་ཤིས་བདེ་ལེགས། ཨ་མ་ག་རེ་བྱེད་ཡིན་པས། ཨ་མའི་དུས་ཆེན་རེད་པ། ངས་ཨ་མ་ལ་སྐར་མ་ཞིག་བྲིས། ཨ་ཡ་ཅི་ཨ་མ། ཡ་ཅི་ཨ། སི་ན་བ་ཟི་ཆེན་པོ་ཆགས་འདུག་ག་ད། ཨ་གེ། ཨ་ཡ་ཅི་ཨ་མ་ཅི། སང་། ཨ་མ་སྐྱིད་པ་ལ། ཡ་ཅི་ཨ། ཨ་མ་དཀའ་ལས་ཁག་སོང་ཨོ་ཀ། ཡོ་ཡོ་ཨ་མ་དཀའ་ལས་མི་འདུག་ཚེ་རིང་ཨ། གལ་སྲིད་རང་གི་རྨོ་ལགས་བསྡད་ཡོད་ན་དགའ། ཨ་མ་གལ་ཆེ་གི་མ་རེད། ཨ་མ་ལ་ང་ཡོད་རེད་པ། ངས་ཨ་མ་ལ་རོགས་པ་བྱེད་ཀྱི་རེད་ཨ་ཀོ། ཨ་མ་ད་ང་ཚོའི་བུ་མོ་ད་རང་ནས་མགོ་འཁོར་སོང་། བསོད་ནམས་པ་ཚོ། ག་རེ་བྱུང་ཡ། ནི་ཨ་མ་དུས་ཆེན་ཟིན་སོང་ང་། ནི་ངས་ཨ་མ་ལ་ཕྱག་རྟགས་ཤིག་བྲིས་ཡོད། ཕྱག་རྟགས་ཅིག་བྲིས་ཡོད། ཨ་མ། སུ་རེད། ཨ་མ་དང་ང་། སྙིང་རྗེ་ལ། ཡ་ཅི་ཨ། ཨ་ཡ་ཅི། ནི་ཨ་མ་ལ་སེམས་ཆུང་མ་བྱེད་ཨོ་གོ། ང་ཡོད་རེད་པ་ཨོ་གོ། སེམས་ཆུང་མི་འདུག་ནི་ཨ་མ་ལ། ང་ཨ་མ་ལ་ནི་ཁ་ཉན་གི་རེད་ཨོ་གོ། ཡོ་ཡོ་ཨ་ར། ཨ་མ་ལ་རོགས་པ་བྱེད། ཧ་གོ་བྱུང་ང་། ཨ་ཡ་ཅི། པ་ཚོ། ག་རེ་བྱེད། ཨ་མ་སྨན་འཐུང་རོགས་བྱེད་ཀྱི་ཡོད། ཨ་མ་ཡ་ག་ལ། ཨ་མ་སོ་སོ་གཟུགས་པོ་ཡག་པོ་མེད་ན་ཨ་མ་མི་ག་ཚོད་རོགས་པ་བྱེད་ཀྱི་ཡིན་པ། ཨ་མ་སོ་སོ་གཟུགས་པོ་ཡག་མེད་ན་མི་ལ་ག་འདྲས་རོགས་པ་བྱེད་ག་ཡ་ཡ་ཡ། ཨ་མ་ཁ་ལག་ཡག་པོ་བྱས་ཟས། ཡོ། སྨན་ཡག་པོ་བྱས་ཟས། ཡོ། ང་ཆེན་པོ་ཆགས་སོང་ཨ་མ་རང་འདྲ་སེམས་བཟང་པོ་བྱེད་ཀྱི་ཡིན། ཨ་མ་རང་ནང་བཞིན་སེམས་བཟང་པོ་བྱེད་ཀྱི་ཡིན། ཡོ། དེ་གས་རང་གི་བཏུང་བྱས་བཟོས་པས། ཨ་མ། དེ་ཚོ་ཨེ། ཡ་ག་ལ་ག་གི་རེད། ཨ་ནི་དེ་ཞོགས་ཀས་རེད། ཉིན་གུང་རེད། དགོང་མོ་རེད། ཞོགས་ཀས་རེད། ཡོ། ཏག་ཏག་ཨ་མའི་དུས་ཆེན་ཟིན་འགྲོ་བ་རེད། ཨ་མ་ཚེ་རིང་ལོ་བརྒྱ་ཟེར། ཨ་མའི་དུས་ཆེན་མེ་ཏོག་ཉོ་ག་ཡོང་པས་ཁོང་ཚོ་ལྟོས་དང་དེ་ཁ་ཤས་ཤིག་ཏུ་མེ་ཏོག་དཀྱིལ་ལ་ལྡེ་མོ་ར་ཞིག་བསྡད་ཤག་སོ་སོ་མེད་ཤག་ང་དེ་ཡ་རེད། མེ་ཏོག་ཡང་སྙིང་རྗེ་མོ་ཞིག་འདུག་ཁོང་ཚོ་ག་མ་བྱས་འགྲོ་ཡོད་འགྱོ་ཞེས་སྙིང་རྗེ་མོ་བསྡད་འདུག་དེ་ཤུ་གོར་མ་ཤ་མ་ཤུ་མི་ཕེ། ཆོས་ལ་ཅི། ཡང་མོ་ཅོ་དེ་ཤང་ཤང་ས་ཨ་ས་ན་གི་ཤུ་རིང་ཕའི་དོ་ཉེ་ཁོང་ཆུ། དེ་ཁ་རེ་མེ་ཏོག་དེ་ཨིན་ཏོ་དེ་རེད་ས་ཁོང་ཚོ་ལག་པས་སུ་ཡོད་ཤོག་གུ་རེད། ཤོག་གུ་ལག་པ་རང་གི་དེ་གའི་ཆ་ཚང་ལོ་ལག་པ་རང་གི་རེ་རེ་ག་ནས་ང་ཚོ་ཚེམ་པ་རྒྱབ་ནང་བཞིན་བྱས་སུ་ཡོད་ད། དངོས་གནས་ཀྱི་སྙིང་རྗེ་མོ་ཞིག་དེ་གའི་སུ་ཉེ་གང་གོ་ལོ་དེ་རེད་བ་ཁ་རེ་ང་རང་ཚོ་རེད་ད་མང་ཚོགས། མང་ཚོགས་པཎ་ཆེན་ཞིག་ཡོད་ད། ཉི་མ་དང་མེ་ཏོག་པཎ་ཆེན་ཞིག་ཡོད་མེད། ཁོ་ཚོས་བཟོས་རྒྱུ་རེད། ཤང་སུ་ཉེ་ཧྲི་མིང་ཐོག་རེད། བྱས་ཙང་དེ་རིང་ང་ཚོའི་གི་དུས་ཚོད་ལ། ཨ་མ་ལགས། ཆེད་མངགས་དེ་གདན་འདྲེན་ཞུས་བྱས་ང་ཚོ་མེ་ཏོག་བཙོང་རོགས་བྱས། ཨ་ནི་ཁོ་རང་ཚོ་ཨ་ནི་མེ་ཏོག་སྔོན་ལ་ཡང་ཅིག་ངོ་སྤྲོད་བྱ་དགོས་ར། ཨོ་རེད། སྙིང་རྗེ་མོ་འདི་འདུག་ད་ལྟ་ངའི་ལག་པའི་འདི་སྒང་ལ་ང་རང་ཚོ་རྨ་བྱའི་སྒྲོ་དང་འདི་གས་བྱས། འདི་གས་ཚང་མ་ཡུང་ཤོང་ཧྭ་བྱས། མེ་ཏོག་འགྱིག་གི་འདྲ་ཅན་མ་རེད་ད། མེ་ཏོག་རང་། མེ་ཏོག་རང་། ཨོ་དེ་ཁོ་རང་གི་ད་གནས་ཡག་གི་དུས་ཚོད་དེ་ལོ་3་ནས་ལོ་5་བར་དུ་གནས་ཐུབ་ཀྱི་རེད། མེ་ཏོག་རང་རང་ཚོ་ད་འདིའི་ཚོར་དེ་འདྲ་ཡིན་ན་འདིའི་བཟོ་རྒྱུ་རེད། འདི་ཤབ་ཚོད་གི། ཤབ་ཚོད་ཟེར། ཡིག་རྩི། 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 ཡིག་རྩི་གི་རྒྱ་སྐད་བརྒྱབ་ན་ཤང་ཙའོ་ཧྭ་ཟེར་བ། ཡིག་རྩི་གི་བཟོས་བཞིན་རྒྱུ་དཔེ་ཆ་བཞག་ན་འདི་ཚོ་མར་བཀོག་བྱས་ལག་པ་བཀྲུ་ཡ་ར་དེ་འདྲ་བྱས་པ་ཡིན་ན་ནང་ནའང་མ། ཨ་ལེ། ད་དུང་ཁོང་ཚོ་ཁ་ཤས་ཀྱིས་སེམས་ཁྲལ་བྱེད་འདུག་འདི་ག་ཚོས་གཞི་འདི་དམར་མོ་དང་སེར་པོ་དང་འདྲ་བྱས་ཙང་ད་འདི་ཚོ་ཚོས་གཞི་འདི་ཚོའི་དྲི་མས་གཟུགས་པོ་གནོད་ཡོད་རེད། སེམས་ཁྲལ་བྱེད་འདུག་ཨ་ཅི་ལབ་ད་འདྲ་ཅི་ལབ་ད། དེ་ཚོ་སྣང་དག་སྐོར་མེད་ཁོ་ན་ཚོ། ག་རེ་ཟེར་ན། ད་དཔེ་ཆ་བཞག་ན་གཅིག་གི་ཁ་ཤས་སྒང་ལ་ཡ་དཔེ་ཆ་བཞག་ན་ང་ཚོ་གི་འདིའི་ཚོ་དེ་འདྲ་ལ་ཡ་ཚོས་གཞི་དེ་འདྲ་སླེབས་ནས་བྱུག་བཞིན་འགྱུར་བ། འདིའི་ཚོས་གཞི་དེ་ཚོ་ལས་ད་ག་ཚོད་གཅིག་གི་ཕྱི་ལོགས་ནས་ཉོས་བྱས་དེ་གཏོར་བཞིན་འགྱུར་མ་ཡིན་པ་ཁོ་རྒྱ་ནག་ནས་ཕྱིན་བྱས་ཀུང་ཁྲང་ནང་ལོགས་ཚོས་གཞི་དེ་ཚོ་ཆ་ཚང་ལོགས་ཀུང་ཁྲང་ནང་ལོགས་ནས་ཉོས་བྱས་ཨ་ནི། གཅིག་མིའི་གཟུགས་པོ་སྒང་མ་གནོད་ཡ་དང་དེ་ཚོ་ཆ་ཚང་ལ་ཡོད་མ་རེད། ཁོ་ཚོ་དེ་ཚོ་ཆ་ཚང་ལོགས་ལ་ཡོད་རེད། ང་རང་ཚོ་ནམ་རྒྱུན་གྲུ་བཞི་ལ་ཚོས་རྒྱུ་མེད་པས་ཁོང་ཚོ་གྲུ་བཞི་ཚོས་རྒྱུ་རྒྱུ་དེ་ཚོ་མི་基本上食品级མེ་ཏོག་ཁང་པའི་ནང་ཅིའི་ཆ་ནས་ང་ཚོ་ཉལ་ཁང་ནང་བཞག་རེད། དྲི་མ་སྣོམ་གཟུགས་པོ་གནོད་ནི་ཡོང་མ་ར། བྱས་ཙང་སེམས་ཁྲལ་བྱེད་བྱེད་མི་འདུག་གཅིག་ནས་手工རང་ཡིན་པ། གཉིས་ནས་ཨ་ནི་གོང་ཚད་ཚང་པོ་བྱས། མོ་རང་གི་ཐད་གཏོང་ནང་ལ་ཕེབས་ཆོག་ཨ། མེ་ཏོག་ཡང་སྙིང་རྗེ་མོ་དེ་འདྲ་གྲ་སྒྲིག་བྱས་ཆོག་ག་རེ་ཟེར་ན་ང་ཚོ་ཨ་མའི་དུས་ཆེན་དེ་ཚོ་ལ་ཡང་མེ་ཏོག་གི་དུས་ཚོད་སོགས་དེ་ནས་ཡང་གཅིག་གི་ཁོ་ཚོས་གཞི་དང་མེ་ཏོག་དང་དེ་ཚོ་ཆ་ཚང་ཅིག་ཡང་གཅིག་སྤྲད་པ་ཡིན་ན་འཚམ་པོ་ཡོད་རྒྱུ་བྱས། ཨ་ནི་མེ་ཏོག་དེ་ཚོའི་སོགས་དེ་འདྲ་ཡིན་ན་ཡང་རྒྱུན་རིང་པོ་གནས་ཐུབ་རེད་གོ། རྒྱུན་རིང་པོ་གནས་ཡ་བྱས་ཨ་ནི་གཅིག་གི། མེ་ཏོག་དེ་རྒྱལ་སྤྱིའི་ག་ས་དེ་གི་གནས་རེད། འོ་དེ་ལག་པ་ཡིན་ན། ད་འདིའི་སོགས་དེ་འདྲ་ཡིན་ན་ང་ཚོ་གི་སྲུང་དགོས་ཟེར་བྱུང་པས། ཤུག་པའི་ལོ་ནས་མར་འཁོར་ཡོད། ཨ་ལེ། འོ་དེ་ཚོ་ཡར་སྒྲུག་བྱས་ཨ་ནི་རེ་རེ་ཀ་ནས་ལག་པས་བཟོས་བཞིན་ཡོད་དེ་འདྲ་རེད། ཨ་ལེ། འདི་ཤུག་པའི་སྒང་འདི་རུང་ར་ཐེ་རེ་ད་ཤན་དེ་ལས་ཤུག་པའི། རེད་རེད་རེད། ཤུག་པ་རང་རེད། འདི་མ་མི་མོ་འདི་ཆེ་ཕི་མི་ཚང་རྒྱོ་དེ་རེད། འོ་དེ། འདི་གའི་ཚང་མ་རང་འདི་རུང་ར་ད་ཆ་ཚང་ལོ་མི་ལག་པས་འདི་ཤན་རྒྱོ་手工རང་纯手工 རེད། ར། ང་ཚོ་དེ་ལས་བྱེད་ཚོ་རེད་དེ་གཅིག་ད་ཤིང་ནགས་ཡིན་པ་ང་ཚོ་ཨ་མའི་དུས་ཆེན་རེད་བ། ཁོ་ཚོ་དོང་དགོས་ན་དཔེ་加班ཅིག་བྱེད་པས། རེད་ཅིག་ལྟ་ག་རེད། ཁྱེད་ཚོ་ང་ཚོའི་མེ་ཏོག་བཟོ་སའི་གི་ལས་ཀ་བྱེད་ས། ཆ་ཚང་སློབ་གྲྭ་འདི་འདི་ཉར། ལག་པས་འདི་ཉར། ལག་པས་འདི་ཉར། འདི་ལ་འདི་བྱུག་ག་ནས་བྱུག་འདི་བྱ་ད། འདི་དང་འདི་འདི་བྱ་རེད་ལ། ཤུག་པའི་གི། འདི་རེད་རེད། ཤུག་པའི་གི་ལོ་མ། ང་ཚོ་དེ་ཤུག་པའི་ལོ་མ་འདུག་རེད། ཨ་ལེ། ཤུག་པའི་ལོ་མ་དངོས་གནས་བྱས་ན་ཤིང་ག་ལ་མར་ཟག་ཙམ་ཕན་མ་ཐོགས་ཆགས་ཚར་རུ་ར། འོ་རེད། ཡང་ང་ཚོ་ཚུར་སྒྲུག་བྱས་འདི་ག་ལ་ཡ་ཚོས་ད་དེ་འདི་ད་ཡང་ཚོས་དེ་ད་ག་ཚོད་ལས་ཚོས་དེ་ལ་སྐྱེ་མ་ད་ང་ཚོ་ད་ག་ཚོད་མེད་ན་ཉོ་ཡ་ཡོད་དེ་ལས་ཚོས་དེ་ཚོ་ཆ་ཚང་ལོ་རྒྱ་ནག་ནས་ཡར་འཐེན་ཏེ་དེ་གས་ཆ་ཚང་ལོ་ལ་ཡ་ཁང་ཚོ་ཚོད་ན་དེ་གས་མི་གཟུགས་པོ་ག་ལ་མ་གནོད་ཡ་དེ་ག་མི་ད་དེ་ཚོ་ཆ་ཚང་ཡོད་རེད། ཨ་སི་ལི། དེ་ངས་མ་ཆགས་ཤིང་ཡག་པོ་བྱུང་། དེ་དུ་དམ་གྱི་རེད། ཤུག་པ་རང་དང་། མིང་དུ་མི་སྐྱེ་གི། ཨ་འདི་ཚོ་ཤུག་པ་རང་འདུག་ས་རེད། འོར་བུའི་མེ་ཏོག་ཧོམ་གཅིག་མེ་ཏོག་རེད། ཨོ་འོ་རེད་ཤག་ལག་པ་རང་གི་རེད་ད། ལག་པ་རང་གི་手工རང་གི། ལག་འཛིན་འགྲོ། ལག་འཛིན་ས་དུས། ལག་འཛིན་གྱི་རེད་ད། རེད། ཨ་ནི་ཁོ་ཚོ་ད་ཅིག་སྟོན་ན་དེ་གའི་ལས་ལས་ཀྱི་ཞིག་གོ་རེད་ར། གི་ནས་ཉོ་ཉོ་རེད་ཤིང་ཁྱི་ནང་ཚོ་མེ་ཏོག་སྒེར་གྱི་ཚོང་ཁང་ནས་ཕྱི་ལོགས་ནས་ཉོ་ཉོ་ལས་ག་རེད། ང་ཚོ་ཡང་འདི་ཟིན་མེད་ད། ད་གང་ལྟར་འདི་ནས་ཉོས་པ་ཆ་བཞག་གཅིག་ནས་ང་ཚོ་དེ་མི་སྟོན་ན་དེ་གའི་ལས་ལས་འདི་ཞིག་ཡོད་ར། ཁོ་ཚོ་ལས་ཤིག་ཡོད་ར། འདི་ག་བཟོས་ཚར་བྱས་ལས་འདི་པ་ཆ་བཞག་ནས་བཟོས་ནས་བཟོ་ཡི་འདོད་ཞིག་ཡོད་ར། ར་ཁྱིམ་ཞོག་ཐལ་བཞག་བྱས་བཞག་ནས་འདི་ཡང་ཉོ་ཉོ། ཞེས་དང་། ཆེད་མངགས་ང་ཚོའི་དུས་ཚོད་ལ་མུ་གེ་ཡོད་དུས་དེ་རིང་ཁོ་ན་ཚོ་ལ་ཡ་ཅིག་བཟོས་ཚར་མགྱོགས་འདི་གས་ང་རང་ཚོ་ཨ་མའི་དུས་ཆེན་ལ་ཡ་ཅིག་གཏོང་རོགས་ཞེས་ལབ་ན་རེད། ཨ་ནི་བཀའ་དྲིན་ཆེ། ཨ་ནི་སང་ཉིན་ང་ཚོའི་དུས་ཚོད་ལ་མུ་གེ་ཐད་གཏོང་ནང་ལོགས་ལ་ཆན་རྒྱས་ཆ་ཚང་ལོ་གདན་འདྲེན་ཞུ་གི་ཡིན་ས་རེད་བ། ཨ་མའི་དུས་ཆེན་ཁོ་དུས་ཏག་ཏག་ལི་རེད་མི་འདུག་ག་རེ། ང་ད་སེམས་ཤུགས་ལ་ར། ཅི་ཆ་ནས་ང་ཚོ་ལྷ་སའི་ཉིན་གུང་ད་ཐག་རིང་འདི་གའི་སང་ཉིན་ནས་ཕར་ནི་མགྱོགས་ལི་རེད། ཨ་ནི་དེ་གའི་ང་གཉིས་ཀྱི་ས་ལ་ཚང་མ་ལོ་ལག་པས་བཟོ་དགོས་ཟེར་གྱི་ན་སྤེ་ར་དེ་ཆ་ཚང་ཁོང་ཚོ་གང་གོ་ལོ་加班བྱས་ཏེ་ཆ་ཚང་ལག་པས་བཟོ་འདུག་ཨ། ལག་པས་བཟོ་རྒྱུ་མི་འདུག་ཅི་ཅི་གུར་གང་དུ་ཡོད་མ་ད་ན། གཅིག་ནས་ལག་པས་བཟོས། གཉིས་ནས་རྒྱུ་ཆ་གང་གོ་ཀྲེང་ཙུང་རང་ཤ། རྒྱུ་གཉིས་མ་བཟོས་བྱས་དཔེ་ཆ་བཞག་ནས་བསྡད་ད་ཤུགས་པས་དེ་དུས་ཟ་བྱས་ང་ཚོ་གཡུག་མ་ཆ་ཚང་རྒྱུ་གཉིས་རང་རེད། དེ་གའི་སུ་འདི་བྱས་འདི་གང་ལ་བཟོ་རྒྱུ་ཡིན་ནི་མ་རེད། ཅ་ལག་ཀྲེང་ཙུང་བྱས། འདི་རང་ད་པས་འདི་གང་སྐྱིད་མགྱོགས་རང་རེད། འདི་གང་སྐྱིད་མགྱོགས་རང་ར། ཨ་ནི། ལག་པས་དེ་བྲུན་ཤོག་གུ་ཡིན་པའི་སྒང་ལ་རྒྱུ་ཆའི་སྤྱང་གྲུང་རང་འགྱིག་མིན་པ་བྱས་གཟུགས་པོ་ལ་མ་གནོད་བྱས་གོང་ཚད་འཚམ་པོ་ཞིག་ན་ཡོད། རེད། ཁྱེད་ཨ་མའི་དུས་ཆེན་ཁྱེད་རང་ཚོ་ཕེབས་ཤོག་ད་དུང་དེ་འདི་ཞིག་འདུག་དེ་ངས་འདི་ལུགས་སུ་དེ། ཚུར་དེ་ནས་ཡིན་ན་ཨ་མ་ཚེ་རིང་ལོ་བརྒྱ་ཟེར་བཏགས་ཆོག་ར། དེ་ཚོ་ཆ་ཚང་ལ་ང་ཚོའི་མེ་ཏོག་གི་འདི་མི་འདུག་བས། ཧྭ་པན་ཟེར་མི་འདུག་བས། འདི་ཞིབ་ཞིབ་བཟོས་བྱས་ལག་པས་རེ་རེ་བྱས་ནས་ཡང་ག་ཞིག་ཉོ་ད། ཨ་ལེ་འོ་རེད་ཤག་མེ་ཏོག་གི་འདི་ཤག་ཡག་པོ་ཞིག་འདུག་འདི་ཏག་ཏག་ཨ་མའི་དུས་ཆེན་ཟིན་འགྲོ་ར། ཨ་ནི་ངས་ལག་པས་བྲུན་ཤོག་གུ་ར་ཨ་ཕ་ད། ཨ་མ་ཚེ་རིང་ལོ་བརྒྱ་ཟེར། དྲིན་ཆེན་ཨ་མ་མེད་པའི་གོང་རོལ་ན། མི་ལུས་རྩ་ཆེན་ཟེར་བ་མི་འབྱུང་བས། ཟླ་དགུ་ངུ་ཆུ་ལུས་ལ་འཁུར་བ་ཡི། དྲིན་ཆེན་ཨ་མའི་བཀའ་དྲིན་དྲན་དགོས་ཡོད། འབྲུག་མོ་ཆགས་པའི་དུས་ཚོད་དེ་ནས་བཟུང་། མངལ་དུ་གནས་པའི་བུ་ཕྲུག་དེ་ཡི་ཆེད། དགའ་བའི་བཟའ་བཏུང་ཡིན་ཡང་ནན་གྱིས་འཛེམ། དྲིན་ཆེན་ཨ་མའི་དྲིན་ལན་འཇལ་དགོས་ཡོད། ཉིན་ཞག་ཟླ་བ་དུས་ཚོད་རིམ་པ་བཞིན། མངལ་གནས་བུ་ཕྲུག་དལ་བུས་འཚར་བས་ན། མ་ཡི་ལུས་ལ་དཀའ་ངལ་རབ་ཆེ་བས། དྲིན་ཆེན་ཨ་མའི་བཀའ་དྲིན་དྲན་དགོས་ཡོད། བཙས་པའི་དུས་སུ་ཤ་རྡོག་ཙམ་ལས་ནི། དབང་པོ་རྣམས་ཀྱང་ལས་སུ་མི་རུང་བས། སྣབས་ལུད་བཤང་གཅི་ཁ་དང་ལག་པས་ཕྱིས། དྲིན་ཆེན་ཨ་མའི་དྲིན་ལན་འཇལ་དགོས་ཡོད། ཨ་མའི་ལུས་ཟུངས་ནང་གི་དྭངས་མ་དེ། ཞིམ་མངར་ནུ་ཞོ་དྲོན་མོ་ཁ་ལ་ལྡིར། ཉིན་མཚན་དུས་དྲུག་ཟས་བཅད་གཉིད་བཅག་མཁན། དྲིན་ཆེན་ཨ་མའི་བཀའ་དྲིན་དྲན་དགོས་ཡོད། བཀྲེས་སྐོམ་དང་ནི་ཚ་གྲང་སྣ་ཚོགས་ཀྱི། ངུ་སྐད་དྲག་པོ་ཨ་མས་མི་བཟོད་པར། རང་གི་སྲོག་ལས་བུ་ཕྲུག་གལ་ཆེར་འཛིན། དྲིན་ཆེན་ཨ་མའི་དྲིན་ལན་འཇལ་དགོས་ཡོད། ཞག་རེ་ཟླ་རེ་འཚར་ལོངས་བྱུང་ན་ཡང་། ཟ་སྟངས་འཐུང་སྟངས་འགྲོ་སྟངས་མི་ཤེས་པའི། ངང་རྒྱུད་རིང་པོས་ཡོད་ཚད་སློབ་མཁན་གྱི། དྲིན་ཆེན་ཨ་མའི་བཀའ་དྲིན་དྲན་དགོས་ཡོད། རང་གི་ལུས་དང་ལང་ཚོ་བློས་བཏང་ནས། བུ་ཕྲུག་བྱམས་དང་བརྩེ་བས་སྐྱོང་མཁན་ནི། ཨ་མ་མ་གཏོགས་སུ་ཡང་མི་འདུག་པས། དྲིན་ཆེན་ཨ་མའི་དྲིན་ལན་འཇལ་དགོས་ཡོད། རྩ་ཆེའི་མི་ལུས་དྲིན་ཆེན་ཨ་མས་གནང་། སྐྱོན་བྲལ་གསོ་སྐྱོང་དྲིན་ཆེན་ཨ་མས་གནང་། ཡ་རབས་ལམ་སྟོན་དྲིན་ཆེན་ཨ་མས་གནང་། དྲིན་ཆེན་ཨ་མའི་དྲིན་ལན་འཇལ་ཐུབ་ཤོག།